རེས་ད་བྱེས་ཀྱི་བཀྲ་ཤིས་ལྷུན་པོ་ཡ། ཁོ་སྟབས་གཅིག་དུས་གཉིས་རུ་བྱས་བྱས་དེ་སྡོད་ཡག་ཆགས་པ་རེད། ཡག་པོ་ཞེ་པོ་བྱུང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཕྱག་བཏབ། ཨེ་ནི་བཀྲ་ཤིས་ལྷུན་པོ་དེ་སྔ་བོད་ནས་གང་ལྟར་བོད་ཀྱི་སྙན་གྲགས་ཡོད་པའི་དགོན་པ་ཅིག་ཆགས་བསྡད་ཡོད་རེད། སློབ་གཉེར་དེ་ཚོའི་གྲས་ཡག་པོ་ཞེ་དྲག་ཡོད་པའི་སྐད་ཆ་རེད། ད་ཡང་བཀྲ་ཤིས་ལྷུན་པོ་བཀྲ་ལ་ཤིས། དབོན་བཀྲ་དགོན་པ་སྐྱེས་མ་ག་སོ་བླ་མ་བཟང་ཟེར་ནས། བཀྲ་ཤིས་ལྷུན་པོ་གྲ་རྒྱས་པོ་བྱས་ཡོད་རེད་དེ། ཡིན་ནའི་ཅིག་གི་གདམས་ངག་གི་བོད་ཀྱི་ཉིང་ཁུ་རུ་འདུག་འཛིན་ཞུ་མཁན་དེ་ཨ་ནི་རྒྱལ་བ་དབེན་ས་པ་རེད་ཟེར་ནས་དེ་འདྲ་གསུང་ཡག་འདུག་ག། གང་ལྟར་ད་ང་རང་ཚོ་ད་དུས་ཚོད་འགྱུར་བ་ཞེ་པོ་ཅིག་ཕྱིན་བྱས། དེ་རིང་དེ་ད་བྱེས་ལ་ཡ་བཀྲ་ཤིས་ལྷུན་པོའི་ད་བོད་ཀྱི་ག་སོ་ད་གདན་ས་ཟེར་ན་མི་འདུག་གནས་གཞི་རུ་གཅིག་ཚུགས་བྱས་འདུག་སུ་རེད་ལ། ཨ་ནི་བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ང་དེ་དགེ་འདུན་གྲུབ་པའི་སྐྱེལ་འདྲེན་ལ་ཡོད་བསྡད་པ་ཅིག་བྱས་བྱས། ད་རེས་དགེ་འདུན་གྲུབ་པས་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡ་དེར་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། བའི་དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བའི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་བའི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཞིག་བརྩིས་བྱས་བཤད་བསྡད་ཀྱི་ཡོད། ད་ག་བཀྲ་ཤིས་ལྷུན་པོའི་དགོན་པ་ཆ་བཞག་ནས་དགོན་པ་ཆེན་པོ་གང་ཡོད་མ་རེད་དེ། ཡིན་ནའི་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ལྷོད་ཡངས་མ་སོང་བ་ཅིག་གི་གནང་ཡག་དེ་གལ་ཆེན་པོ་རེད་ཤག། ཨ་ནི་ངས་འདི་གཡས་གཡོན་ཕར་ཚུར་ཕྱིན་པའི་ཁ་ཐུག་ལ་མི་དགོན་པ་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་། ཅིག་གི་གཞུང་སྡེ་སྣོད་གསུམ་གྱི་འཆད་ཉན་རུ་དེ་ཚོའི་གྲས་ཡོད་པ་དེ་ཚོའི་གྲས་མཐོང་ཡོང་དུས་དངོས་གནས་རང་ཉིད་ཀྱི་སེམས་ཀྱི་གཏིང་ནས་དགའ་སྤྲོ་སྐྱེ་ཡག་བྱུང་གི། གཞན་ཕྱི་ལོགས་ལ་བོད་སྐད་འདྲ་ཆགས་སྐོར་ཞིག་མ་གཏོགས་ཡང་ཅིག་དེ་ག་ཙིག་གི་ཅིག་གི་སློབ་གཉེར་བྱས་ནས་ཞེ་དྲག་ལྟ་ཡག་མེད་པའི་བཟོ་འདྲ་བྱས་པ་ཡིན་ན་ཁོ་སེམས་སྐྱོ་པོ་ཅིག་རེད། དེ་རིང་ཁ་སང་དུས་ཚོད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་འདི་སྒང་ལ་ཡ། སྤྱིར་བཏང་མི་ནང་པ་མེད་མཁན་གྱི་ལུང་པ་ཚོའི་ནང་ནས་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་རུ་བྱས་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ཁམས་རིག་པའི་འགྲོ་སྟངས་ཅིག་ཤུགས་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ཚན་རིག་པས་དོ་སྣང་བྱས་ཅིག་ཆགས་བསྡད་ཀྱི་འདུག་ག། བྱས་ཙང་ག་དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི་སྟོན་པ་བཀའ་དྲིན་ཅན་ནས་བཟུང་བ་ཅིག་གིས་དུས་ད་ལྟ་བར་དུ་ལོ་སྟོང་ཕྲག་བརྒལ་བའི་རིང་ལ་ཡ་ནང་པ་སངས་རྒྱས་པའི་ཆོས་འདི་ང་ཚོ་རང་དོན་རང་གཅེས་བྱས་ནས་པའི་བདག་པོ་རྒྱབ་བྱས་འདུག་ས་རེད། དེ་ཡིན་ནི་དངོས་གནས་དྲང་གནས་ཀྱི་སྟོན་པའི་ཞབས་འདེགས་རེད་ལ། སྔས་མ་ལོ་རྒྱུས་ཤིག་ངས་དེ་མ་གཞི་ཞུ་མྱོང་། ཁྱེད་རང་ཚོ་དེ་མི་དགེ་གར་ས་དེ་མི་དགེ་ཨ་འདྲ་གཙུག་ལག་སློབ་གྲྭ་རུ་གཅིག་ཡོད་རེད་པ། ཨོ་དེ་ཡ་ང་ཚོ་འཛོམས་བྱས་སྨོན་ལམ་བརྒྱབ་བསྡད་པ་ཞིག་ཁ་ཐུག་ལ། ཡི་གེ་དབུས་དེ་སྟོན་པ་བཅོམ་ལྡན་འདས་འདུག། བཅོམ་ལྡན་འདས་ཀྱིས་ང་གཟིགས་བྱས་ང་ཡར་ཤོག་ཟེར་གསུང་གི་འདུག། ངས་ཡར་ཕྱིན། བཅོམ་ལྡན་འདས་ཀྱིས་སྐུའི་འཁྲིས་དེ་སྡོད་ཟེར་ནས་གསུང་བ་ཞིག་ རྨི་ལམ་ཡ་གསལ་པོ་ཞིག་ད་རྨི་ལམ་རེད་ཅིག་ཉམས་སྣང་རེད་པ་དེ་འདྲ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་ང་རའི་ཡང་སེམས་ནང་ལ་སྤོབས་པ་རེ་ཞིག་རྙེད་ནས། དེ་རིང་ཁ་སང་དུས་ཚོད་སྙིགས་མ་བསྟན་པ་ལ་ཡ་ཕྱི་ནང་གི་ཅིག་གི་ད་འགལ་རྐྱེན་རོ། ཨེ་ནི་ཡང་ཅིག་གི་བསྟན་པ་ལ་ཁྱད་གསོད་ཀྱི་བཟོ་འདྲ་དེ་འདྲ་ཡོང་དུས། ད་བཅོམ་ལྡན་འདས་ཀྱིས་ཐུགས་དགྱེས་པོ་གནང་གི་འདུག་ག་བསམ་པ་ཅིག་གིས་ང་རའི་སེམས་ལ་ཡ་སྤྲོ་བ་སྐྱེ་ཡག་རོ་ཅིག་དང་སྤོབས་པ་སྐྱེ་ཡག་རོ་བྱུང་། ཡང་དེ་རིང་དེ་དེ་མིན་གཙུག་ལག་ཁང་དེ་ཡག་པོ་ཞེ་པོ་ཞིག་འདུག་ལ། ད་ཅིག་དེ་དགེ་འདུན་པ་ཚོ་དེ་གཙོ་བོ་དགེ་འདུན་པ་ཚོས་དེ་འཛོམས་བྱས། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་དང་། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོ་བྱས་ཏེ། ཅིག་ག་ཚོད་ཐུབ་ཐུབ་ཀྱིས་དེ་ང་ཚོ་ལག་ལེན་བཀལ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་གི་འབྲེལ་བ་ཡོད་བསྡད་པའི་ཅིག་དགོན་ཁག་ཚོས་ད་ག་ནང་བཞིན་གྱི་བསླབ་པ་གསུམ་གྱི་ཉམས་ལེན་དང་། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ཨ་ནི་དོ་སྣང་བྱས། དུས་ཚོད་སྙིགས་མ་རེད། ལྷག་པར་དུ་ཡང་དེ་རིང་ཁ་སང་དུས་ཚོད་ལ་ཡང་ནང་པའི་ཆོས་ལ་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་འདུག་ག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཨ་ནི་རྒྱ་ནག་ནང་ལ་ཆ་བཞག་ན་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཅིག་ང་རའི་རྒྱ་ནག་ལ་ཅིག་ཡོང་རོགས་ཞེས་ཟེར་ནས་ཟེར་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་སངས་རྒྱས་ཀྱི་ཆོས་འདི་ང་རང་ཚོ་དེ་རིང་ཁ་སང་དུས་ཚོད་ལ་ཡ་ཀོ་ཕ་གི་གཞི་ནས་ཀོ་གྲོགས་རུ་དེ་ཁ་ཆེ་ཅིག་ཞག་སིབ་དེ་ཡག་འདུག་སུ་མངོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རའི་ངོས་ནས་ཆ་བཞག་ནས་སྟོན་པའི་ཞབས་འདེགས་སྒོ་གང་ས་ནས་ཧུར་ཐག་པ་ཐག་སྒྲུབ་ཀྱི་ཡོད། ཨ་ནི་ད་ག་འདུས་པའི་འདུས་ཚོགས་ཁྱེད་རང་ཚོ་ཡིན་ནའི་ག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རིགས་པའི་ཐོག་ནས་བསམ་བློ་བཏང་ཡག་ཡོད་བསྡད་པ། རྒྱུད་ལ་སྦྱར་དུས་ཙ་ནས་སེམས་ཞི་དུལ་ཆགས་ཡག་གི་ཕན་ཐོགས་ཡོད་བསྡད་པ་ཅིག་གིས་ད་ག་ཚོད་ཅིག་གི་སྨོན་ལམ་ཚིག་སྐམ་པོ་བརྒྱབ་བསྡད་པའི་བཟོ་འདྲ་ཅིག་མ་རེད། ཁོ་དངོས་གནས་དྲང་གནས་ཀྱི་སེམས་ལ་འགྱུར་བ་བཏང་ནས་དེ་འདྲའི་གི་ཐོག་ནས་སེམས་ཀྱི་ཞི་བདེ་བཟོ་ཡག་ཁོ་ཐུན་མོང་མ་ཡིན་པ་ཅིག་གི་འདུག་ག་ཡི་གེ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ཨོ་དེ་འདྲའི་གི་ཅིག་གི་དད་པ་བྱེད་ཤེས་པ་གཅིག་པོ་མ་ཡིན་པ། ཁོ་རང་ཁམས་བདེ་གཤེགས་སྙིང་པོ་ཟེར་ཡག་དེ་ཅིག་འགྱུར་བ་བཏང་ཡག་དེ་ཚོའི་གྲས་དེ་ཐུན་མོང་མ་ཡིན་པ་ཅིག་རེད་ཤག་ནང་པའི་ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་ང་རའི་ངོས་ནས་ཆ་བཞག་ན། བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་དགེ་སློང་ཅིག་ཉིན་ལན་གསུམ་མཚན་ལན་གསུམ་གང་ལྟར་ཅིག་སྐྱབས་སུ་འགྲོ་བའི་ཐོག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱས་ནས་པའི་སེམས་ལ་ཡ་སྤོབས་པ་སྐྱེ་ཡག་ཅིག་འདུག་བྱེད་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་དགེ་སློང་ཡིན་བསམ་པའི་འདུ་ཤེས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་གཉིས་པོ་དེ་ཉིན་ལྟར་རེ་བཞིན་ཡར་ཞོགས་ཀས་ལངས་པ་ད་ག་བསམ་བློ་གཏང་གི་ཡོད། ཁོའི་སེམས་ལ་ཡ་དངོས་གནས་ཅིག་སོ་སོ་པའི་གདེང་ཚོད་རྙེད་ཡག་ཅིག་ཡོང་བསྡད་ཀྱི་འདུག་ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།